ད་དེ་རེད་ལ་འདུག་ཡ། ཤ་རི་གདོང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡག་པོ་གོ་གི་འདུག་ཁྱེད་ཚོས་ང་ཨམ་ཅོག་ནང་འཇོག་རྒྱུ་ཅིག་བཞག་བསྡད་ཡོད། གོ་གི་འདུག་ཨ་ནི། ད་འདི་གི་དུག་ལོག་འདི་ཚང་མ་གསར་པ་རྒྱུག་རྒྱུ་ཡིན་པ་འདི་ལོག་ལོག་རེད་འདི། དེ་གསར་པ་རྒྱུག་ཡིན། ཨ་ནི་དེ་འཁོར་ལོ་ལྕགས་ཐག་དེ་ཚོ་རྒྱུག་རྒྱུ་ཡིན། ལྕགས་ཐག་དེ་ཚང་མ་རྒྱུག་རྒྱུ་ཡིན་པ། ཨ་ནི་འདི་རྒྱུག་རྒྱབ་ཡོད་མ་རེད། འདི་སེམས་མི་འདུག་འདི་ཁོ་རང་ཨོ་རི་ཇི་ནལ་རེད། འདི་ཁར་གྱི་ནས་ང་ཚོ་དེ་སེམས་མི་འདུག་འདི་རི་མོ་འདི་ཚོ་དེ་སེམས་མི་འདུག་རྒྱབ་ལོགས་དེ་དཔེ་མི་སྲིད་སེ་བཞག་འདུག་གི་རྒྱུག་རྒྱབ་བཞག་ཡོད་རེད། ཨོ་རི་ཇི་ནལ་རེད་མི་འདུག་ཡིན་ན་ཨོ་རི་ཇི་ནལ་ཡིན་ས་མ་རེད། ཀམ་པ་ནི་ཡོད། འོ་འདི་འདྲ་རེད། ཨ་ནི་ད་འདི་ཅ་ལག་འདི་ཚོ་ནང་ལོགས་ལ་ཅ་ལག་དཔེ་མང་པོ་ཡོད་རེད། རྩམ་པ་ད་འདི་ནི་ད་འདི་ནང་ལོགས་ལ་ཁ་ལག་མང་པོ་ཡོད་རེད། ཨ་ནི་འདི་རེད། འདི་གུར་རེད། ང་ཊེན་ཊི་རེད། གུར། གུར་འདི་རེད། ད་འདི་ནང་ལ་ཅ་ལག་ད་འདི་ནང་དེབ་དེ་འདྲ་མང་པོ་ཡོད་རེད། ཨ་ནི་ང་ཚོ་འདི་ལ་གོ་གི་འདུག་གྲོགས་པོ་ཚོ། གོ་གི་འདུག་ན་སྐུ་མཁྱེན་གོ་གི་འདུག་གསུངས་ད། འདི་ཚོ་ནང་ན་ད་འདི་ཆུ་ད་འདི་ཚོ་ཡོད་རེད། ད་ཆུ་འདི་ཚོ་ད་མགྱོགས་པོ་མགྱོགས་པོ་རྫོགས་འགྱོ་གི་རེད། ཆུ་ད་འདི་ཇུ་སི་དེ་ནས་འདི་ལ་ད་རེཌ་བུལ་ད་ཤུ་གར་མེད་ས་ཅིག་ཡོད་ར། འོ་དེ་འདྲ་ཁུར་དེ་ཡོད་རེད། འདི་ལ་རེཌ་བུལ་དང་གི་ཅིག་འཐུང་ཚར་ཡིན། འདི་རེད་སྟོང་པ། ཨ་ནི་ད་འདི་ནང་ལོགས་ལ། ད་འདི་ནང་ལོགས་ལ་འདི་ཡིག་ཆ་ཁུར་དེ་ཡོད་རེད། ད་ང་འདི་ཡིག་ཆ་འདི་དགོས་རྒྱུ་མཚན་འགྲོ་དགོས་ཡ་དེ་ཚོ་ཡོད་ར། འདྲ་གི་དབྱིན་ཇི་དེ་ཚོ་ལ་ཐུག་དུས་ཁབ་ཏུ་ག་འདྲ་ཞིག་ནང་ལེན་ར་ནི་ཁབ་ཏུ་ག་སྤྲད་བཞག་འདི་ཅན་པོ་ཅི་ར། དབྱིན་ཇི་དེ་ཚོ་ལ་འདི། Bicycle Rally for Free Tibet Across Canada 2022 ཟེར་འདི་2022ལོ་ཁ་ན་ཌ་རྒྱལ་ཡོངས་ལ་བོད་རང་དབང་གི་ཆེད་དུ་ནི་ད་འདི་ནང་ལོགས་ལ་ཚང་མ་འདི་ཨ་ནི་ད་བར་འདི་ཡོད། Sorry? This one? Yeah, I got this one from Calgary. Yeah, this one? Yeah, this I got from Calgary. Calgary. Yeah, across Canada. Oh, nice. Yeah, brother, you know, this is my country flag. Can you guess? Rangoon, Burma. This one, no, no, no. This is my country flag, Tibet. Oh, Tibetan flag. Yeah, Tibet flag. Yeah, my brother. Yeah, this is Dalai Lama. Oh, nice. You know Dalai Lama? Yeah, of course. Oh, yeah. So this, you can check this one. Then you know about Tibet history. You can check this one. Okay. You wanna, So you know, where did you start? I started from Vancouver. Oh, okay. I started, you know, riding bicycle from Vancouver Chinese Embassy to Toronto. Chinese what? Sorry? Chinese Embassy. And where's the Chinese embassy? In Vancouver. Oh. Because, you know, I'm against the Chinese government. Yeah, yeah, yeah. Because they stole my country in 1959. Okay. So that's why, you know, I'm ready for, you know, bicycle for free Tibet. Nice. Because many people, they don't know what is going on inside Tibet. Right, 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 right. Yeah, because this, you know, Tibetan flag and the Dalai Lama pictures is banned in Tibet. Yeah. Fascinating. Yeah, this is me, and here is this 170 Tibetan Sufi militia. Yeah. You live in Toronto? Yeah, I'm living in Toronto. I'm living in Toronto, and I fly Toronto to Vancouver, and then I, you know, I bought a bicycle, and then started from there. Okay. Started from there. Well, good luck, eh? Thank you, brother. Have a good day. Thank you. Yeah. ཨོ། དེ་ནས་དགོངས་དག་ཡང་ང་བི་ཟི་འགྲོ་ཆགས་འགྱུར་ད་ཡང་། བི་ཟི་གྲང་མོ་གྲང་མོ་ཆགས་གི་ལེ་རེད་གྲོགས་པོ་ཚོ། དབྱིན་ཇི་དེ་ཚོ་དཔེ་དགའ་བོ་བྱས་འདུག་ང་འདི་འདྲ་བྱས་ནས་ར། ཨ་ནི་ཨ་འདྲ་འགྲོ་བསྡད་ར། ཨ་ནི་དབྱིན་ཇི་དེ་ཚོ་དཔེ་མི་སྲིད་གི། ཁོང་ཚོ་ཨང་འགྲོ་སོང་སྟེ་དབྱིན་ཇི་དེ་ཚོ་འདི་འདྲ་བ་འཕྲུལ་རྟ་བསྐོར་ནས་རྐང་འཁོར་བསྐོར་འགྲོ་ཡ་དེ་ཚོ་དཔེ་དགའ་བོ་ཆགས་ཀྱི་འདུག་དཔེ་བཞག་ན་འདྲ་འགྲོ་ཡོད། དཔེ་བཞག་ན་འདི་ཁོ་དེ་དཔེ་འདི་ཨིན་ལས་སོང་ཨ། འདི་རེག་དེ་ཕ་རོན་ཊི་རེག་ཟེར་ར། འདི་ལ་ཕ་རོན་ཊི་ཟེར་ན་ངུ་སོ་ཟེར། ཕ་རོན་ཊི་རེག་ཟེར་ར། ཨ་ནི་དེ་ནང་ལ་ད་ཁ་ལག་འགྲོ་མང་པོ་བླུགས་དེ་ནང་ལ་ད་ཁ་ལག་མང་པོ་ཁུར་དགོས་རེད། ཆུ་དེ་འདྲ་མང་པོ་ཁུར་རེད། ཨ་ནི་དབྱིན་ཇི་ཚོ་དཔེ་དགའ་བོ་བྱ་གི་རེད། ཡ་ཁ་ཉིན་ཞིག་གི་ཨ་ཁུ་གི་གྲོགས་པོ་ཚོ་གྲོགས་པོ་གྲོགས་མོ་ཚོ་ཚང་མ་བཀུག་འདུག་བཀུག་འདུག་ན་བཀུག་ཅིག་བཀུག་འདུག་སོང་ད་ང་དེ་གང་ཞིག་ད་ཨམ་ཆག་ན་འཇོག་རྒྱུ་ཅིག་བཞག་དེ་གསར་པ་ཅིག་ཉོས། གར་གྱི་ལ་འདི་ཡག་པོ་འདུག་ཨམ་ཆག་ན་འཇོག་རྒྱུ་དཔེ་མི་སྲིད་ཡག་པོ་འདུག་གཞན་ཁར་སང་ཉོས་ཡིན་པ་འདི། འདི་ཉོས་ཡིན་པ། གང་ཞིག་དེ་སྟབས་བདེ་བོ་འདུག་རྒྱབ་ལ་ཨ་འདྲ་ཅིག་ཁུར་དེ་ར་དཔེ་སྟབས་བདེ་བོ་འདུག་ཨ་འདྲ་ཅིག་ཁུར་དེ་ར་སེ་ཀལ་བཏང་ནས་འགྲོ་དེ་ཨ་འདྲ་ཁུར་དེ་ར་ནི་དཔེ་ཡག་པོ་འདུག་གཞན་པ། གཞན་པ་དེ་དཔེ་ཆ་སུན་པོ་འདུག་ཡ། དཀོན་མཆོག་གསུམ་ཨམ་ཆག་ན་ཅིག་ཉན་དགོས་ལ་ནི་མཚམས་མཚམས་དཔེ་ཆ་སུན་པོ་ཆགས་ཀྱི་འདུག་ཡ། གཞན་པ་དེ་དེ་ནང་ལ་ག་རེ་ཅིག་ཡོད་དེ་ཡག་པོ་མི་འདུག་དཀོན་མཆོག་གསུམ་དཔེ་ཆ་སུན་པོ་འདུག་ཨ་ནི་ད་ག་རང་རེད། ཨ་ནི་ད་ནང་ཤག་ག་ང་དེ་ད་ལྟ་དེ་ང་ཡོད་ས་གི་ས་ཆ་འདི་དེ་རེད། ཨ་ནི་ག་ལབ་དགོས་རེད། ཁ་ན་ཌ་གི་ད་ཝེ་སི་ཊརན་གི་ཝན་ཁུ་ཝར་དང་ཨིས་ཊི་གི་ད་ལྟ་ང་བསྡད་ས་ཁྲོ་རོན་ཁྲོ་ར། ཨ་ནི་ཁྲོ་རོན་ཁྲོ་གི་ད་དེ་གི་དཀྱིལ་འདྲ་བོ་ཁེལ་དུས་རེད། ས་ཆ་གི་དཀྱིལ་འདྲ་བོ། ད་ཁ་ན་ཌ་དཔེ་ས་ཆ་ཆེན་པོ་ར། Canada is the second largest country in the world. ཁ་ན་ཌ་འཛམ་གླིང་གི་རྒྱལ་ཁབ་ཆེ་ཤོས་ཨང་གཉིས་པ་དེ་ཆགས་བསྡད་ཡོད་ར། དང་པོ་དེ་ར་ཤི་ཡ་རེད། གཉིས་པ་དེ་ཁ་ན་ཌ་རེད། ཨ་ནི་ད་ཁ་ན་ཌ་འདྲ་བོ་དཔེ་བཞག་ན། ཁ་ན་ཌ་འདྲ་བོ་དཔེ་བཞག་ན་ད་མངའ་སྡེ་10ཡོད་རེད། ད་province འདུག་ར། Canada is 10 province and three territories. ཨ་ནི་ཁ་ན་ཌ་ལ་ད་ཨ་ནི་ས་ཆ་ཆེན་པོ་རེད། ས་ཆ་སྟོང་པ་མང་པོ་ཞིག་འདུག་ཁ་ན་ཌ་ཡོ། གོ་གི་འདུག་ཨོ་ཡ་ཡ། བཀའ་དྲིན་ཆེ། གོ་གི་འདུག་ན་དཔེ་ཡག་པོ་འདུག་ད་ང་ཁྱེད་རང་ཚོ་གོ་གི་མེད་ན་ཡང་ང་སྐད་ཆ་བཤད་ཆོག་མ་ར། ཁྱེད་ཚོ་འཕྲོ་བརླག་ར། ཨོ་དེ་གི་ཨ་ནི་གང་ལྟར་ཀྱང་ཨ་ནི་ང་ད་ལྟ་ཝན་ཁུ་ཝར་ནས་ད་འདིའི་བར་ལོགས་ལ་ཀི་ལོ་མི་ཊར་2300དེ་བར་ལོགས་སུ་ད་འགྲོ་ཚར་རེད་ང་། ཨ་ནི་ད་ཁ་ན་ཌ་ཚང་མ་ཧ་གོ་གི་རེད། ཉེན་ཁ་ཆེན་པོ་ཡོད་རེད། ད་ཁ་ན་ཌ་གི་ནང་ལོགས་ལ་ཞིག་གི་སྟོང་མང་པོ་ཡོད་རེད། ཁ་ན་ཌ་གི་ཝན་ཁུ་ཝར་ཤག་དཔེ་རི་ཆུང་ཆུང་རེད། ཨ་ནི་ནགས་ཡོད་རེད། ང་ཚོ་ཕོ་རེ་སི་ཊི་ཞིག་ཡོད་རེད། ཨ་ནི་ས་ཆ་སྟོང་པ་མང་པོ་ཡོད་རེད། ཨ་ནི་ཨིན་ཊར་ནེཊ་ཡོད་མ་རེད། ཨ་ནི་མཚམས་མཚམས་ང་ཚོའི་ལག་ཆའི་ཁ་པར་གི་དེ་སིག་ནལ་ཡོད་མ་རེད། ཨ་ནི་ཁ་ལག་རག་ཡ་དཔེ་དཀའ་ལས་ཁག་པོ་རེད། ཨ་ནི་ད་ང་ད་ས་ཆ་ཁུག་ཀྱོག་ཁུག་ཀྱོག་ལ་མང་པོ་འགྲོ་གི་ཡོད་རེད། ཨ་ནི་ཝན་ཁུ་ཝར་ནས་ད་ཁ་གི་རེད་པ་ལོགས་ལ་ད་ང་བོད་པ་བསྟན་འཛིན་ཟེར་རྒྱུ་ད་ཁོ་རང་གི་སྐྱེ་དམན་ཁོང་གཉིས་ཀྱི་བཀའ་དྲིན་གི་ད་སྙིང་རྗེ་ང་དཔེ་མི་སྲིད་གི་ཡག་པོ་འདྲ་ལས་བསྡད་ཡོད་རེད། ཨོ་དེ་ཅ་ལག་དེ་འདྲ་ཁུར་ན་ནི་ད་ང་ད་ལྟ་ཡོད་ས་དེ་ཁ་ན་ཌ་ད་ཁྲོ་རོན་ཁྲོ་ད་ཝན་ཁུ་ཝར་གི་ས་མཚམས་འདྲ་བོ་རེད་ད། ད་ལྟ་ང་ཡོད་ས་འདི་ཝི་ནི་པིག་གི་ད་ས་ཆ་ཅིག་རེད། ད་འདི་ནས་མར་ང་ཨོ་སི་འགྲོ་ཚར་ཡིན། ད་ནང་ཞག་ག་ཆུ་ཚོད་མདང་ང་ཉི་མ་གསུམ་ཞིག་གི་ཁར་ཚོ་ས་ལྷག་ཁར་དགོང་དག་ཨི་ཝི་ནིང་ལས་ར། དེ་ནས་ང་དེ་གི་ཝི་ནི་པིག་ཟེར་རྒྱུ་ད་ཝི་ནི་པིག་ལ་ནི་ད་རྒྱུ་མཚན་གང་ཡིན་ཟེར་ན་ཝི་ནི་པིག་ཟེར་ན་ཨ་ནི་ད་འདི་གི་མེ་ནི་ཊོ་བ་ཟེར་རྒྱུ་གི་ཞིང་ཆེན་ཟེར་གོ་ར། པྲོ་ཝིན་སི་གི་རྒྱལ་ས་འདྲ་བོ་རེད། ད་གྲོང་ཁྱེར་ཆེ་སི་ཊི་ཆེ་ཤོས་འདྲ་བོ་རེད། ཨ་ནི་དེ་ནང་ལ་ས་ལྷག་ཁར་དགོང་དག་ལས་རེད། ཆུ་ཚོད་5པ་ཞིག་སླེབས་སོང་། ཨ་ནི་གནམ་གཤིས་དཔེ་གྲང་མོ་འདུག་ཨ་ནི་རླུང་དེ་འདྲ་གཡུག་གི་འདུག་ར། འོ་དེ་འདྲ་བྱེད་དུས་ཙམ་པ་ལ་ནི་ང་དེ་ཆོའི་སི་ཞེ་དྲག་མི་འདུག་ར། མོ་ཊེལ་ཧོ་ཊེལ་དེ་འདྲ་ན་བསྡད་ཡིན་པ། ཨ་ནི་དེ་ལ་འགྲོ་སོང་དེ་ཆེན་པོ་རེད། དགོང་དག་གཅིག་ལ་སྒོར་མོ་150 60འདྲ་བོ་རེད། ཨ་ནི་ཊེག་སི་བསྡམས་ར་170འདྲ་དགོང་དག་རེ་རེ་ཤོར་རྒྱུ། ད་ནི་ང་དེ་ལ་ད་ལྟ་སེ་ཀལ་གི་རྒྱབ་ལོགས་གི་འཁོར་ལོ་བརྗེ་བོ་རྒྱག་ཡིན། ཨ་ནི་དེ་ཆེན་ཡོད། ལྕགས་ཐག་ཡོད། ལྕགས་ཐག་བརྗེ་བོ་རྒྱག་ཡིན། ཨ་ནི་དེ་ལ་སོ་འདྲ་བོ་ཅིག་འདུག་དེ་ད་གཞན་པ་ཁ་ཤས་སུ་བརྗེ་བོ་རྒྱག་ཡིན། ཚང་མ་ལ་སྒོར་མོ་700ཅིག་འགྲོ་སོང་། ཨ་ནི་དེ་ལ་ཡིག་ཆ་ཡོད། ང་ཚོའི་བོར་ཤོར་དེ་འདྲ་ཡོད་ར། ད་བོར་ཤོར་ད་དཔེ་བཞག་ན་ང་འདི་གི་ད་ལྟ་འདི་རྒྱབ་ལོགས་ལ་པི་ཁུག་ཆུང་ཆུང་ཅིག་ཁུར་བསྡད་རེད། ད་དཔེ་བཞག་ན་འདི་ནང་དེབ་འདྲ་མང་པོ་ཡོད་རེད། ད་དཔེ་བཞག་ན་ང་ཚོ་གི་ད་དབྱིན་ཇི་དེ་འདྲ་ཐུག་དུས་ཐུག་དུས་སྐབས་ཐུག་སྐབས་ཐུག་གི་ད་ཁོ་སྤྲད་ཡག་གི་ཆེད་དུ་འདི་ལ་དེ་ཨ་འདྲ་ཅིག་ཁུར་བསྡད་ཡོད་རེད། ད་འདི་ཚང་མ་བོད་རྒྱལ་ཁབ་དང་མི་རིགས་དང་ང་ཚོ་བོད་ཀྱི་དཀའ་ངལ་རེད་ད། བོད་རྒྱལ་ཁབ་འདི་གི་ད་ཁྱབ་བསྒྲགས་བྱ་གི་ཡོད་རེད། དྲིལ་བསྒྲགས་བྱ་གི་ཡོད་རེད། ད་འདི་ཚང་མ་ཧ་གོ་གི་རེད། འདི་ལ་ད་རང་རེད། ང་ཚོ་རྒྱལ་བ་རིན་པོ་ཆེ་བོད་རྒྱལ་ཁབ་ཀྱི་Tibetan flag འདི་ཡོད་རེད། དེ་བརྗོད་དུས་ཙམ་པ་ལ་ད་འདི་ལ་ཧ་ཅི་40 50ཙམ་ཡོད་རེད། འདི་ང་ཚོ་ལ་ཁ་ཐུག་གི་འདྲ་བྱེད་དུས་ན་ད་རང་རེད། ཁ་ཐུག་ཁོ་རང་འདི་Basic Rally for Free Tibet ཟེར་བཞག་རེད་ད། འདོ་Free Tibet Across Canada ཟེར་དུས་ཁ་ན་ཌ་རྒྱལ་ཡོངས་ཟེར་གོ་ར། ཁ་ན་ཌ་རྒྱལ་ཡོངས་ལ་ཨ་ནི་བོད་རང་དབང་གི་ཆེད་དུ་ཨ་ནི་སེ་ཀལ་བཏང་ནས་འགྲོ་གི་ཡོད་ཟེར་གོ་རེད། ད་དཔེ་བཞག་ན་ང་ལས་སླ་མོ་འགྲོ་བཟོ་གོ་ར། ད་ཡང་དེ་ག་རེ་ཟེར་ལ་ནི་དེབ་དེ་ང་ བེག་ཆུང་ཆུང་ཅིག་ཡོད། འདི་གི་ཕྱི་ལོགས་ལ་ཨིན་ཇི་ཐུག་དུས་སྐབས་ཐུག་གི་ལེན་ཆོག་ཆོག་འགྲོ། ཨ་ནི་འདི་ལམ་ཁ་ལ་ས་ཆ་ཁུག་ཀྱོག་འདི་འདྲ་སླེབས་པ་ཡིན་ན་སྤྲད་ཡ་རེད། ཨོ་འདི་འདྲ་རེད། དེ་བྱེད་དུས་ཙམ་པ་ལ་ནི། དེ་བྱེད་དུས་ཙམ་པ་ལ་ནི་དེ་རིང་ང་འདི་ད་ག་རང་ད་ནོ་ཆུ་ཚོད་9་པ་ནས་ང་ཆེག་ཨའུ་ཊི་བྱས་ཡིན་ད་ཧོ་ཊེལ་ལ་ནི། དེ་ནས་མར་སི་ཊི་ནང་ཟེར་ང་བསྡད་ས་ནས་ཕར་ཨོ་སི་སླེབས་དགོས་རེད། སི་ཊི་གི་དཀྱིལ་ད་ག་རང་ལ་བསྡད་ཐུབ་ཀྱི་མི་འདུག་འགྲོ་སོང་དཔེ་ཆེན་པོ་རེད་ཤག་པད་མ་མཚོ། Thank you so much, bro. ཧི་རོ་སངས་རྒྱས་སྐྱབས་ལགས། གའོ་གའོ་ང་ད་ཧི་རོ་དེ་མ་རེད། དངོས་གནས་ཧི་རོ་ཟེར་ན་བོད་གི་ནང་གི་ཤ་ཁྲག་གཅིག་པ། བོད་བསྟན་པ་ཆབ་སྲིད་ཆེད་དུ་དངོས་གནས་དྲང་གནས་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་དེ་ཚོ་ཟེར་ནོ་ད་དངོས་གནས་ཀྱི་དཔའ་བོ་རེད་མོ། ང་སངས་རྒྱས་སྐྱབས་དཔའ་བོ་མ་རེད། ད་ཇོ་རིན་པོ་མ་རེད། ང་དཔའ་བོ་རྩ་བ་ནས་ནི་ང་ངོས་འཛིན་ཤེས་ཀྱི་མེད། དེ་ནམ་ཡང་ང་དཔའ་བོ་ཟིག་ཡིན་བསམ་གི་མེད། ང་རང་བོད་པ་ཟིག་ཡིན་པའི་ཆ་ནས་ང་རང་གི་ང་རང་ཆ་ཤས་ལེན་གི་ཡོད། བོད་པ་ཟིག་ཡིན་པའི་ཆ་ནས་ང་རང་གི་འགན་དེ་འཁུར་གི་ཡོད་མ་གཏོགས་ང་དཔའ་བོ་མ་རེད། དཔའ་བོ་ཟེར་ན་ད་བོད་ནང་གི་ཤ་ཁྲག་གཅིག་པ་དེ་ཚོ་དཔའ་བོ་རེད། ཇོ་རིན་པོ་རེད། རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་དཔའ་བོ་ལབ་གི་རེད་མོ། ང་སངས་རྒྱས་སྐྱབས་རང་མི་ཐེབས་ཆག་རེད། ཐེབས་ཆག་མི་ཁྱི་ནང་བཞིན་རེད། སྐད་གོ་ཅིག་འཇོན་ཡ་འདྲ་སྐད་ཡོད་མ་རེད། ད་ཡིན་ན་ཡང་། ཡིན་ན་ཡང་ང་རྒྱ་གུང་ཁྲན་ཏང་སྐབས་དུ་སྐྱག་གི་རེད་ད། ཇོ་རིན་པོ་ཆེ་གི་རེད། རྒྱ་གུང་ཁྲན་ཏང་ངའི་ཁབ་ཏུ་སྐྱག་གི་རེད། ང་ཤི་ང་སངས་རྒྱས་སྐྱབས་ཀྱི་ཕ་དགའ་བོ་ར། མ་དགའ་བོ་ཅིག་སྐྱེས་དུས་ཙམ་པ་ལ་ད་ཤི་གི་རྒྱལ་ཁབ་དང་མི་རིགས་ཀྱི་བདེ་སྡུག་དཀའ་ངལ་དེ་ཆེད་དུ་ད་ཤི་གི་དངོས་གནས་དྲང་གནས་གི་རང་མི་རིགས་ཀྱི་ལ་རྒྱ་འཛིན་ན་ད་འདི་འདྲ་ནས་ཅིག་ནས་འགྲོ་དགོས་ཀྱི་རེད་བསམ་ཡ་ཟིག་གི་ཐོག་ནས་ད་དངོས་གནས་གི་དཀའ་ལས་རྒྱག་དགོས་རེད། དངོས་གནས་དྲང་གནས་སོ་སོ་རྩ་ཆེན་པོ་མ་རེད། རྩ་ཆེན་པོ་དེ་རྒྱལ་ཁབ་དང་མི་རིགས་དེ་རྩ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་ཚོ་བསམ་གི་ཡོད་ན་དངོས་གནས་དྲང་གནས་གི་ཕྱི་ལ་གཏོང་དགོས་རེད་ད། ད་ས་ཆ་ཁུག་ཀྱོག་དེ་འདྲ་ལ་བུད་བསྡད་ཡ་དེ་འདྲ་ཡོད་མ་རེད། ད་སོ་སོ་རང་དོན་གཅིག་པོ་སྒྲུབ་ནས་བསྡད་བསྡད་ཀྱི་ཡོད་མ་རེད་ད། ད་ག་རེ་བྱེད་དགོས་རེད་ཟེར་ན་བོད་རྒྱལ་ཁབ་དང་མི་རིགས་བོད་མི་ས་ཡ་དྲུག་གི་དཀའ་ངལ་བོད་ནང་ལོགས་ཀྱི་ཤ་ཁྲག་གཅིག་པ་དེ་ཚོ་ད་ལྟ་ལྟ་བསྡད་ཡོད་རེད། ང་ཕེ་སི་བུག་ནང་ཁོང་ཚོ་ཁ་ཤས་ལྟ་གི་རེད། དཀོན་མཆོག་ལྟ་གི་རེད་ད། ཁོང་ཚོ་ལྟ་གི་རེད། ཨ་ནི་ཁོང་ཚོ་སེམས་ཤུགས་འཕར་གི་རེད། འོ་ད་དངོས་གནས་དྲང་གནས་གི་ཕྱི་རྒྱལ་ལུང་པ་ལ་ཡོད་རྒྱུ་གི་དངོས་གནས་དྲང་གནས་གི་བོད་པ་གཅིག་གི་འོ་ད་དངོས་གནས་ལས་འགུལ་སྤེལ་གི་འདུག་དངོས་གནས་ང་ཚོ་ལ་རེ་བ་འདུག་བསམ་པ་ཅིག་ཁོ་རང་ཚོ་གི་སེམས་པ་ལ་བག་ཆགས་འཇོག་དགོས་རེད། ཁོང་ཚོ་ལ་ཡོ། ཇོ་རིན་པོ་ཆེ་དགོས་རེད་མོ། ད་ག་སེ་རང་དབང་ལུང་པ་ར་ལེན་ནི་རང་དབང་གི་དཔེ་དུ་ད་རེས། རང་དབང་གི་སྐྱིད་པོ་གཅིག་པོ་བཏང་དེ་འགྲིག་གོ་མ་རེད་ད། རྩ་བ་ནས་འགྲིག་གོ་མ་རེད། ག་རེ་བྱེད་དགོས་ཟེར་ན་རྒྱ་ཆེན་པོ། རྒྱ་ཆེ་ས་ནས་བསམ་བློ་བཏང་ན་རྒྱལ་ཁབ་དང་མི་རིགས་ཀྱི་བདེ་སྡུག་ད་ཁ་གིས་བཤད་ཡ་ཡོད་མ་རེད་ད། ཡང་ལག་ལེན་ལ་བསྟར་དགོས་རེད་ད། ཡང་ཁ་གིས་བཤད་ན་རྩ་བ་ནས་བསྡད་རྒྱུ་ཡོད་མ་རེད་ད། ཁ་གིས་རྩ་བ་ནས་བཤད་རྒྱུ་ཡོད་མ་རེད། ཁ་གིས་བཤད་པ་ནང་བཞིན་གྱི་ལག་ལེན་ལ་བསྟར། ཁ་ཡོད་ལག་ཡོད་ཀྱི་ཐོག་ནས་འགྲོ་དགོས་རེད་མ་གཏོགས་ད་ག་སེ་ཁ་གིས་ཅིག་སྐད་ཆ་ཉུང་ཞིག་ལྗིད་མོ་ལྗིད་མོ་འདྲ་བཤད་མི་དེ་ཚོ་མགོ་སྐོར་བཏང་ཡ་འདྲ་བཤད་རྒྱུ་ཡོད་མ་རེད་ད། ཇོ་རིན་པོ་ཡོད་མ་རེད་ད། ཅིག་ཕུ་འཛུལ་དུས་ན་ཅིག་ཤི་ཆོག་ཆོག་འགྲོ། ད་ལྟ་རང་ཤི་ཆོག་ཆོག་འགྲོ་རྒྱུ་ནི་མེད་གི། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ད་ལྟ་རང་ཤི་རྒྱུ་གི་རང་བསམ་བློ་གཏོང་རྒྱུ་དགོས་རེད་མ་གཏོགས་རྩ་བ་ནས་ནི་རང་ད་ག་སེ་ཅིག་སྐད་ཆ་ཅིག་ཆེན་པོ་ཆེན་པོ་འདྲ་བཤད་ན་རང་ད་ག་སེ་འདི་འགྲོ་རྒྱུ་མ་རེད་ད། རྩ་བ་ནས་འགྲོ་རྒྱུ་མ་རེད། དངོས་གནས་དྲང་གནས་ཡོད་མ་རེད་ད། བོད་ལ་རྒྱ་ལ་སེམས་ཀྱི་ནང་ནས་ཡོད་ན་ལ་རྒྱ་དེ་ཕྱི་ལོགས་བསྟན་དགོས་རེད་ད། ཕྱི་ལོགས་བསྟན་ན་ཁ་ཡོད་ལག་ཡོད་ཀྱི་ལག་ལེན་ལ་བསྟར་དགོས་རེད་མ་གཏོགས་ད་ག་སེ་ཅིག་ཁ་གི་ཅིག་མི་རིགས་ཀྱི་ལ་རྒྱ་ཡོད་ཆེན་པོ་ཅིག་ནས་རྫིག་པོ་བྱེད་རྒྱུ་ཡོད་མ་རེད། རྫིག་པོ་བྱས་ན་ལག་ལེན་ལ་བསྟར་དགོས་རེད་མ་གཏོགས་ད་ག་སེ་ཁ་གི་ང་ལ་རྒྱ་ཡོད་ང་བོད་པ་ལ་ཤ་ཚ་གི་ཡོད་གཅིག་པོ་འགྲིག་གོ་མ་རེད་ད། དངོས་གནས་ཁ་ཡོད་ལག་ཡོད་ཀྱི་ལག་ལེན་ལ་བསྟར། ཤི་ས་ལ་ཤི། ཆུ་ཚོད་གཏོང་ས་ལ་ཆུ་ཚོད་གཏོང་། འགྲོ་སོང་གཏོང་ས་ལ་འགྲོ་སོང་གཏོང་། ད་དངོས་གནས་དྲང་གནས་ཀྱི་རང་ཅིག་ལམ་ཁ་ཡིན་ན་ཅིག་ས་ཆ་ཁུག་ཀྱོག་ས་ཆ་ཉེན་ཁ་ཆེན་པོ་འདི་ཚོ་རྒྱག་དགོས་རེད། ད་ང་ལས་འགུལ་སྤེལ་དགོས། ང་ཚོ་བོད་པ་མང་ཆེ་གི་བཙན་བྱོལ་ལུང་པ་ལ་ལས་འགུལ་ལབ་དུས་ན་ཅིག་ལས་སླ་མོ་སླ་མོ་འདྲ་མཐོང་གི་འདུག་ཅིག་ཆུ་ཚོད་ཕྱེད་ཀ་འདྲ་ཟེར་ཏེ་ཆུ་ཚོད་1་གི་ལས་ཀ་འདྲ་ཟེར་མ་གཏོགས་ཅིག་སྟབས་བདེ་བོ་འདྲ་ཟེར། ལས་འགུལ་སྤེལ་དུས་ཙམ་པ་ལ་ཅིག་སྟབས་བདེ་བོ་འདྲ་མཐོང་གི་འདུག་ཨ་ནི་ཅིག་བོད་པ་མང་ཆེ་ཉེན་ཁ་ཆེན་པོ་འདྲ་བོ་དེ་འདྲ་ཞིག་ད་འགྲོ་གི་མི་འདུག་དངོས་གནས་ང་སྐྱག་རྫུན་མིན་ད། དེ་འདྲ་སྐྱག་རྒྱུ་བ་མ་རེད་ད། བོད་རྒྱལ་ཁབ་དང་མི་རིགས་ཀྱི་བསམ་པ་དངོས་གནས་དྲང་གནས་ཀྱི་ས་ཆ་ཁུག་ཀྱོག་མཚམས་མཚམས་མ་ས་ཆ་དཔེ་དེ་མི་འགྱོ་མི་ཐུབ་ས་དེ་ཚོ་ལ་སོང་ནས་དཔེ་དེ་གོ་རྟོགས་སྤེལ་དེ་འདྲ་བྱེད་དགོས་རེད་མ་གཏོགས་བཙན་བྱོལ་ལུང་པ་ལ། ལས་འགུལ་སྤེལ་དུས་ཙམ་པ་ལ་ཅིག་ལས་སླ་མོ་འདྲ་མཐོང་གི་འདུག་ཅིག་ལས་འགུལ་འཛུལ་དུས་ན་ཁབ་ཏུ་གས་སོང་ན་ཅིག་སྐར་མ་15 20་ཆུ་ཚོད་ཕྱེད་ཀ་ཙམ་ན་རོ་སྐད་སུ་ཅིག་ཧྥི་རི་ཊི་བེ་ཛི་ཆེན་པོ་འཛིན་ཨ་ནི་དཔེ་དེ་ཁུ་སིམ་སིམ་དཔེ་དེ་ལོ་1་གི་ནང་དཔེ་དེ་ཁུ་སིམ་སིམ་དཔེ་དེ་ཅག་ཡ་ཀོ་ཡ་མི་དུས་ད་དེ་ཅག་ཡོད་མ་རེད་ད། དངོས་གནས་ལས་འགུལ་སྤེལ་དུས་ཙམ་པ་ན་རོ་ཉི་མ་ནས་ཉི་མ་ཟླ་བ་ནས་ཟླ་བ་ལོ་ནས་ལོ་ལ་དངོས་གནས་དྲང་གནས་ཀྱི་བོད་ཀྱི་བདེ་སྡུག་དེ་ཉི་མ་ནས་ཉི་མ་བོད་ཀྱི་ནང་ཛ་དྲག་འགྲོ་གི་རེད། དཔེ་དེ་ཁི་རི་ཊི་ཀལ་ཡོད་རེད། ཅིག་སི་ཊུ་ཨེ་ཤན་ཅིག་ཡོད་རེད། དཔེ་མི་སྲིད་གི་དཔེ་མི་སྲིད་གི་ཊྲ་བལ་དཀའ་ངལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་ཀྱི་ནང་གི་ཛ་དྲག་དེ་ད་ལྟ་ཁྱེད་རང་ཚོ་ལྟ་ད། ང་སྐྱག་རྫུན་བཤད་གི་མ་རེད་ཡ། དེ་བྱེད་དུས་ཙམ་པ་ལ་ད་དངོས་གནས་དྲང་གནས་གི་དཀའ་ངལ་དེ་ཚོ་དཔེ་མི་སྲིད་གི་བོད་ཀྱི་ནང་དཀའ་ངལ་ཆེན་པོ་རེད། ད་ཁྱེད་རང་ཚོ་གི་ང་ངོ་དེབ་གི་ད་ཡག་པོ་ཅིག་ལྟ་ད། ད་ལྟ་འདི་ང་བི་ཌི་ཡོ་ཅིག་བླུགས་བཞག་ཡོད། དེ་ཡག་པོ་ཅིག་ལྟ་ད་ར། རྒྱ་མི་གི་སྐྱག་རྫུན་བཤད་ན་ཁ་གི་ད་རྒྱ་མི་དམར་ཤོག་གཞུང་གི་ཨོ་དཔེ་ད་ནད་ཡམས་19་ཀོ་བིད་19་རེད་ལབ་དེ་རེད། ཡིན་ཁོང་ཚོ་སྐྱག་རྫུན་བཤད་དགོས་རེད། ང་ཚོ་སྤུ་གུ་ཆུང་ཆུང་ལོ་4-5་དེ་ཚོ་ལ་དཔེ་དེ་རང་ཁོང་ཚོ་གི་ཡོད། གར་ཟུག་འདི་DNA་ཟུག་ཁ་རེ་གཅིག་གི་ཁོང་ཚོ་གི་ཁྲག་དེ་ཚོ་ལེན་གི་ཡོད་ས་རེད། རྒྱ་མི་གི་དཔེ་མི་སྲིད་གི་ཤ་ཁྲག་གཅིག་པ། ང་ཚོ་བོད་པ་དེ་ཚོ་ནད་ཡམས་19་གི་ཁ་བསྐོར་ན་དཔེ་དེ་བོད་གི་ནང་ལ་བོད་པ་དེ་ཚོ་བསད་དགོས་བསམ་བསྡད་ཡོད་རེད་ད། དཀོན་མཆོག་བསམ་བསྡད་ཡོད་རེད་ད། བོད་པ་ཚང་མ་དཔེ་དེ་རྩ་མེད་ཁོ་རང་དཔེ་དེ་རྩ་མེད་ཁོ་རང་གཏོང་ཡ་ཡོད་ར། དཔེ་དེ་ཇེ་ནོ་སའིཌ་རྩ་མེད་ཁོ་རང་རང་གཏོང་ཡ་གི་སྲིད་ཇུས་ཡོད་རེད་ད། རྒྱ་མི་དམར་ཤོག་གཞུང་ལ་རྩ་བ་ནས་ཡིད་ཆེས་རྒྱུ་མ་རེད་ད། སྐྱག་རྫུན་མེད། དེ་བྱེད་དུས་ཙམ་པ་ལ་ང་ཚོ་རང་དབང་ལུང་པ་བོད་པ་ཚོ་དངོས་གནས་དྲང་གནས་བསམ་བློ་རྒྱ་ཆེན་པོ་གཏོང་དགོས་ཡ་རེད། ཨ་ནི་ད་ག་རང་རེད། ཨ་ནི་ང་དེ་ཌོ་ནེ་ཤན་ད་ང་དེ་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་ཡ་གི་རྐང་འཁོར་གི་རྒྱབ་སྐྱོར་བྱས་ན་དཔེ་མི་སྲིད་མང་པོ་འདུག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དངོས་གནས་དྲང་གནས་གི་དེ་ལ་ཨ་ནི་ངས་དེའི་ནང་ལོགས་ལ་དེ་རིང་ང་ཌོ་ནེ་ཤན་ཁ་ཤས་རག་སོང་ར། ད་ངས་ཁ་ན་ཌ་རྒྱལ་ཡོངས་ལ་རྐང་འཁོར་ད་Bicycle Ride for Free Tibet Across Canada ཟེར་དུས་ན་ཁ་ན་ཌ་རྒྱལ་ཡོངས་ལ་ཨ་ནི་ངས་རྐང་འཁོར་གི་ལམ་ཁ་ནས་བོད་རང་དབང་གི་ཆེད་དུ་ཨ་ནི་བོད་དོན་དྲིལ་བསྒྲགས་བྱ་ཡ་རེད། ཉི་མ་གཅིག་ལ་ང་མི་100-200་ཐུག་གི་ཡོད་རེད། དེ་བྱེད་དུས་ང་དཔེ་སེམས་པ་སྐྱིད་པོ་འདུག་དངོས་གནས་དྲང་གནས་གི་ང་རང་གི་ལས་འགུལ་དེ་ཚོ་ང་རང་གི་དངོས་གནས་བོད་ནས་སྐྱེས་རྒྱུ་ཙམ་པ་ལ་ང་རང་གི་བོད་ནས་སྐྱེས་པ་ནང་བཞིན་གི་ང་རང་གི་ལག་ལེན་ལ་བསྟར་ཐུབ་གི་འདུག་བསམ་ཡ་གི་ང་རང་ལ། དངོས་གནས་ང་རང་ལ་to be trust myself. སོ་སོ་སོ་ལ་ཡིད་ཆེས་བྱ་དགོས་ར། སོ་སོ་སོ་ལ་ཡིད་ཆེས་བྱས་ན། སོ་སོ་སོ་ལ་ཡིད་ཆེས་མ་བྱས། སོ་སོ་ལ་ཡིད་ཆེས་མེད་ན་བྱ་བ་སྒྲུབ་ཐུབ་ཀྱི་མ་རེད། སོ་སོ་ལ་ཡིད་ཆེས་བྱ་དགོས་ར། སོ་སོ་ལ་སྤོབས་པ་བྱེད་དགོས་རེད། སོ་སོ་ཡིད་ཆེས་བྱ་དགོས་རེད། སྤོབས་པ་ག་རེ་དང་སྤོབས་པ་བྱ་དགོས་རེད་ཟེར་ན། མི་རིགས་སོ་སོ་གི་རྒྱལ་ཁབ་དེ་ལ་དངོས་གནས་ཀྱི་ཞེན་ཁོག་མི་རིགས་ཀྱི་ལ་རྒྱ་འཛུགས་ཀྱི་འདུག་ང་ཚོ་གི་གཅིག་མི་རིགས་ཀྱི་ལ་རྒྱ་འཛུགས་ཀྱི་འདུག་ལ་རྒྱ་ཟེར་ན་འདི་འདྲ་ནས་ལ་རྒྱ་འཛུགས་དགོས་རེད། ལ་རྒྱ་ཟེར་དུས་ད་ཅིག་བཙན་བྱོལ་ལུང་པ་གི་ནང་དུ་བོད་པ་ནང་ལ་ག་དཀྲུག་ཤིང་འཐེན། བོད་པ་ནང་ལ་ག་ཅིག་རྐང་པ་འཐེན་རེས་ཀྱི་མི་འཇོན་པོ། མི་ལྷག་བསམ་ཡོད་ས། མི་ལ་རྒྱ་ཡོད་ས། དེ་ཚོ་ལ་ཅིག་རྐང་པ་འདྲ་བོ་འཐེན། སོ་སོ་ཕྲག་དོག་ཅིག་བོད་པ་ལ་ཕྲག་དོག་དཔེ་ངན་པ་ཡོད་རེད། དངོས་གནས་སྐྱག་རྫུན་མིན་ད། བོད་པ་ལ་ཡ་ཅིག་ཡོད་ར། བཙན་བྱོལ་ལུང་པ་ལ་ཕྲག་དོག་ཤི་མི་ཤི་ཡོད་རེད། ང་སྐྱག་རྫུན་མེད། དཀོན་མཆོག་ཡོད་རེད། སོ་སོ་ཅིག་དེ་སུ་མ་འཇོན་ན་ནི་ཕྲག་དོག་ཅིག་ཁོ་ཅིག་རེད། ཁོ་རྐུན་མ་རེད། ཁོ་ཇག་པ་རེད། ཅིག་ཁོ་ཅིག་རེད་ལབ་ནས་ཁོ་དེ་འདྲ་བཤད་ཡ་དཔེ་དགའ་བོ་ཡོད་རེད། བོད་པ་དེ་ཚོ་དེ་འདྲ་རྩ་བ་ནས་མ་བྱ་རོགས་གནང་། དངོས་གནས་ལབ་ཡིན་ད། ང་ཚོ་བཙན་བྱོལ་ལུང་པ་ལ་བོད་པ་དེ་ཚོ་དེ་འདྲ་བྱ་ཡ་དཔེ་དགའ་བོ་ཡོད་རེད། དེ་འདྲ་རྩ་བ་ནས་ནི་མ་བྱ་རོགས་གནང་། དངོས་གནས་དྲང་གནས་གི་ཨིན་ཇི་གི་མ་ལག་ནས་believe yourself, trust yourself, trust in yourself ལབ་རྒྱུ། Believe yourself, trust yourself. སོ་སོ་སོ་ཡིད་ཆེས་བྱ་དགོས་རེད། དངོས་གནས་ལབ་ཡིན་ད། མི་སུ་གཅིག་ག་ཡིད་ཆེས་བཟོ་ཡོང་། སོ་སོ་ལ་ཡིད་ཆེས་བྱས་ན་སོ་སོ་བྱ་བ་ཆེན་པོ་སྒྲུབ་ཐུབ་ཀྱི་རེད་ད། ང་སྐྱག་རྫུན་མེད། ད་རྒྱུ་དེ་ང་རང་བོད་ནས་སྐྱེ་རྒྱུ་ཡིན་པ་ནང་བཞིན་གྱི་ང་རང་སྐྱེ་ས་དེ་བོད་རེད་ད། ཤི་ས་དེ་བོད་ཡིན་བསམ་ཡ་གི་ང་ག་དུས་ཡིན་ན་ངའི་སེམས་ཀྱི་ནང་ཀུན་སློང་ཡོད་ང་ལ། ང་ག་དུས་ཡིན་ན་སེམས་ཀྱི་ནང་དཀའ་ངལ་ཅིག་ཡོད་ར། ངའི་དཀའ་ངལ་དེ་ག་རེ་ཟེར་ན་ག་དུས་ཡིན་ན་བོད་ནང་ལོགས་ཀྱི་ཤ་ཁྲག་གཅིག་པ་དེ་ཚོ་ངས་དངོས་གནས་ཁོང་ཚོ་གི་དཀའ་ངལ་དེ་ང་ཚོར་ཐུབ་ཀྱི་འདུག་ང་ཁོང་ཚོ་གི་དཀའ་ངལ་ཅིག་ཡོད་ར། ད་ལྟ་ཡིན་ན་བོད་ཀྱི་ནང་ལོགས་ལ་མདོ་དབུས་ཁམས་གསུམ་རེད། དམིགས་བསལ་གྱི་ལྷ་ས་གི་བོད་ཀྱི་རྒྱལ་ས་ལྷ་ས་གི་ནང་ལོགས་ལྟ་ད་ཁྱོད་རང་ཚོ་གི་བི་ཌིའོ་དེ་ཚོ་ལ་ག་འདྲས་དཀའ་ངལ་འཕྲད་བསྡད་འདུག་དཔེ་ཁོང་ཚོ་ལ་སཱ་ཕ་རིང་ཡོད་ར། དངོས་གནས་ཡིན་གི་འདུག་ཡག་པོ་ཅིག་ལྟ་ད་ར། རྒྱ་མི་གི་སྐྱག་རྫུན་ཞིག་ཁོང་ཚོ་ལ་སྨན་ཁང་ལ་བསྟན་གི་ཡོད་མ་རེད། ཁོང་ཚོ་རང་ས་ཆ་ཆེན་པོ་ཅིག་རང་འདི་འདྲ་ཅིག་གི་ནང་ལ་བཞག་བཞག་ཡོད་རེད། ད་ཁོང་ཚོ་ག་རེ་ཟེར། རྒྱ་མི་གི་སྡུག་པོ་བཏང་ནས་ཁོང་ཚོ་ལ་ཁོང་ཚོ་ནད་ཡམས་19་ཡོད་རེད། ཀོ་བིཌ་19་རེད་ལབ་ནས་རྒྱ་མི་གི་སྐྱག་རྫུན་བཤད་ནས་ཨ་ནི་བོད་པ་འདི་ཚོ་བསད་ཀྱི་ཡོད་རེད། ད་དེ་རེད། ད་ཡིན་ད་རྒྱ་མི་གི་རྒྱལ་སྤྱིའི་སྤྱི་ཚོགས་ལ་མགོ་སྐོར་གཏོང་གི་ཡོད་རེད། ད་དཀོན་མཆོག་ཡོད་རེད། ད་འོ་འདི་འདྲ་རེད། ད་རྒྱུ་དེ་ཁྱོད་རང་ཚོས་དེ་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད། བོད་ཀྱི་ནང་གི་ཁ་གི་བོད་ཀྱི་ནང་གི་དཀའ་ངལ་རེད། བོད་ཀྱི་ནང་དཀའ་ངལ་ཡོད་རེད་ཡོད་རེད་ལབ་བསྡད་ན་ཨ་ནི་བཙན་བྱོལ་ལུང་པ་གི་ནང་དཀྲུག་དཀྲུག་དང་ཁྲག་གཅིག་ཁྲག་དང་དཀྲུག་དཀྲུག་འགྲོ་མ་བྱས་ད་ཡག་པོ་རེད་ཡོད་རེད། དངོས་གནས་སྐྱག་རྫུན་མིན་ད། སོ་སོ་གི་ལས་འགུལ་སྤེལ་ཐུབ་ཀྱི་མིན་ན། ཨ་ནི་དངོས་གནས་དྲང་གནས་གི་ར་ཅིག་དེ་འདྲ་བྱ་ཐུབ་ཀྱི་མིན་ན། ཁྱོད་རང་ཚོ་གི་བཙན་བྱོལ་ལུང་པ་གི་ནང་ལོགས་ལ་ཆོལ་ཁ་དང་ཆོས་ལུགས་རེད། ཅིག་གི་སོ་སོ་མི་དགའ་ས་དེ་ག་དུས་ཡིན་ན་རྐང་པ་འདྲ་འཐེན། ཅིག་ག་དུས་ཡིན་ན་བཙན་བྱོལ་གི་ནང་ལོགས་ལ་ཅིག་ཡོད་ར། དེ་ཚོ་ལ་རྩ་བ་ནས་འདྲ་མ་བྱས་ད་ཡག་པོ་ཡོད་ཀྱི་རེད་བསམ་གི་འདུག་ང་རང་དེ་འདྲ་བསམ་གི་ཡོད་ར། དངོས་གནས་དྲང་གནས་ང་ཁྱོད་རང་ཚོ་ལ་བཤད་ཡག་གི་ང་རང་སེམས་གི་ནང་གི་དྲན་པ་དེ་ངས་བཤད་གི་ཡོད་ད། དངོས་གནས་དེ་མ་བྱས་ན་ཡག་པོ་ཡོད་ས་རེད་བསམ་གི་འདུག་བྱ་མི་བྱ་ཁྱོད་རང་ཚོ་ལྟ། ཁྱོད་རང་ཚོ་བོད་ཟེར་རྒྱུ་དེ་ལ་ཅིག་ག་རེ་བྱས་ན་བྱས་ང་འགྲིག་སོང་ཡིན་ད་བསམ་བསྡད་ན་ཨ་ནི་ཁྱོད་རང་ཚོ་ལྟ་ཡ་རེད། ད་དེ་ང་ཧ་གོ་གི་མ་རེད་ར། ང་རང་ཡིན་ན་དེ་འདྲ་བསམ་གི་མེད། རྩ་བ་ནས་བསམ་གི་མེད། དེ་འདྲ་བྱས་ན་དཔེ་ཉེན་ཁ་ཆེན་པོ་རེད། དཀོན་མཆོག་རེད། ཨ་ནི་དེ་རིང་ཨ་ནི་ང་ལ་རྒྱབ་སྐྱོར་བྱས་ན་ད་ལྟ་དེ་དཔེ་མི་སྲིད་མང་པོ་འདུག་ར། དངོས་གནས་དྲང་གནས་གི་ལྷག་བསམ་སྙིང་སྟོབས། དངོས་གནས་དྲང་གནས་གི་ངའི་མི་རིགས་ཀྱི་བདེ་སྡུག་གི་ཆེད་དུ་ངས་འདིར་བྱས་ན་ང་རང་གི་ཆེད་ཚོད་གཏོང་གི་ཡོད་རེད། ང་རང་གི་ཅིག་གལ་སྲིད་ང་གླང་རྟ་འདྲ་བོ་མ་འཇིག་ག་ནས་ལམ་ཀ་ནས་ཤི་བ་ཡིན་ན་ང་རྩ་བ་ནས་འགྱོད་པ་མེད། སྤུ་ཙམ་སུ་མེད། འགྱོད་པ་སྤུ་ཙམ་སུ་མེད་ད། བོད་རྒྱལ་ཁབ་དང་མི་རིགས་ཀྱི་བདེ་སྡུག་གི་ཆེད་དུ་ང་དངོས་གནས་སེམས་ཀྱི་ནང་བསམ་པ་ནང་བཞིན་གྱི་ང་ཤི་སོང་བ་ཡིན་ན་སངས་རྒྱས་སྐྱབས་ཁྱད་པར་མེད་ད། ང་ཤི་སོང་ན་སྐད་ཡོད་མ་རེད། ང་ཤི་སོང་ན་བཀྲ་ཤིས་བདེ་ལེགས་རེད། ཁྱེད་རང་ཚོ་གི་བཀྲ་ཤིས་བདེ་ལེགས་རང་སྨོན་ལམ་སུ་རྒྱབ་བཞག་ན་འགྲིག་ཚར་རེད། ང་ཤི་སོང་ན་ལས་སླ་མོ་རེད། ཇོ་བོ་རིན་པོ་རེད། གལ་སྲིད་ང་ཤི་སོང་བ་ཡིན་ན་ང་འགྱོད་པ་མེད་ད། འགྱོད་པ་སྤུ་ཙམ་སུ་མེད། རྒྱལ་བ་བསྟན་འཛིན་རྒྱ་མཚོ། ང་ཀླད་པ་ནང་རྒྱལ་བ་ཡིད་བཞིན་ནོར་བུ་དང་བོད་ནང་གི་ཤ་ཁྲག་གཅིག་པ་དང་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་བསམ་བསྡད་ཡོད་མ་གཏོགས་གཞན་པ་གིས་བསམ་གི་མེད། དཀོན་མཆོག་སུ་དེ་བྱེད་དང་ང་གལ་སྲིད། Life is impermanent ལབ་རྒྱུ། མི་ཚེ་འཛིན་རྒྱུ་དེ་ལ་གཏན་འཇགས་ཡོད་མ་རེད་གསུང་གི་ཡོད་རེད། Everything is impermanent ལབ་དགོས་རེད། རྒྱལ་བ་རིན་པོ་ཆེ་ད་ག་ནང་གསུང་བ་ནང་བཞིན་རེད། མི་ཚེ་འཛིན་རྒྱུ་དེ་གཏན་འཇགས་ཡོད་མ་རེད། ད་ག་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་ང་རང་ཡིན་ན་ཅིག་མི་ཚེ་དེ་འདྲ་རིང་པོ་བསམ་གི་མེད། མི་ཚེ་འདི་ལ་ད་ལྟ་ང་རང་གཟུགས་པོ་ལ་ད་བདེ་འཇགས་ཡོད་རེད། ད་ལྟ་བདེ་འཇགས་ཡོད་དུས་ན་ང་རང་ལ་ནུས་པ་ཡོད་རེད། ནུས་པ་ཡོད་དུས་ཙམ་པ་ལ་ང་བློ་གི་ཐོག་ནས་ནུས་པ་ཡོད་རེད། བཤད་ཐུབ་པ་དང་བཅའ་ཐུབ་པ། ལས་ཐུབ་པ། དེ་འདྲ་གི་བསམ་པ་ནང་བཞིན་གྱི་ངའི་ལག་ལེན་ལ་བསྟར་ན་ད་ལྟ་བཅའ་དགོས་རེད་མ་གཏོགས་མ་ཡོང་བ། གལ་སྲིད་ང་དེ་སྲིད་ཡུན་རིང་པོ་ནང་བསྡད་པ་ཡིན་ན་དཀའ་ལས་ཁག་པོ་རེད། རྗེས་མ་ལོ་ཆེན་པོ་འགྲོ་ལོ་60་70་ནང་སླེབས་སོང་ན་སེམས་ཀྱི་དེ་འདྲ་བསམ་པ་ཡིན་ན། ཨ་ནི་གཟུགས་པོ་བ་གི་མ་རེད། ནུས་པ་ལང་གི་མ་རེད། གཟུགས་པོ་ལ་ནུས་པ་ཡང་ཡོད། ནུས་པ་ཨེ་ནར་ཇི་རྫོགས་ཚར་ར། དེ་དུས་སེམས་ཀྱི་ནང་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་ལ་རྒྱ། ཨོ་ངས་བཅའ་དགོས་བསམ་དུས་འགྱོད་པ་སྐྱེ་གི་རེད། འགྱོད་པ་མི་སྐྱེ་ཡ་གི་ཏན་ཏན་འདྲ་ཟེར་ཡིན་ན། ང་ཁ་རེ་ཐག་ཡིན་ན་ང་བཅའ་ཐུབ་ཀྱི་རེད། ལས་ཐུབ་ཀྱི་རེད། ང་རྒྱུག་ཐུབ་ཀྱི་རེད། ང་འཁྲུག་པ་རྒྱག་དགོས་ན་ང་རྒྱག་ཐུབ་ཀྱི་ཡོད་རེད། ད་ལྟ་ཡིན་བཅའ་དུས་ཙམ་པ་ལ་ཕོ་གསར་ཡིན་དུས་བཅའ་དགོས་རེད་མ་གཏོགས་རྗེས་མ་གལ་སྲིད་ང་མ་ཡོང་བ་ལོ་ཨོ་སི་རིང་པོ་ནང་བསྡད་པ་ཡིན་ན་ལོ་70་འདྲ་བོ་དེ་མོ་སླེབས་སོང་དུས་ཚར་རེད། དེ་ནས་སེམས་ཀྱི་ནང་བསམ་པ་ཡིན་ན་ཁྱོད་གཟུགས་པོ་གི་ནུས་པ་གི་ལས་ཡོང་གི་ཡོད་མ་རེད། ད་བརྗོད་དུས་ཙམ་པ་ལ་ད་ག་རེ་དགོས་ཀྱི་ཡོད་རེད་ཟེར་ན་མི་རིགས་ཀྱི་ལ་རྒྱ་དགོས་ཀྱི་རེད། ད་དངོས་གནས་དྲང་གནས་ཀྱི་སོ་སོ་གི་ཤེས་བྱ་བླངས་པར་ལས་ར་མི་ཚེ་གང་ཟག་དེ་ཉི་མ་གཅིག་གི་ཆུ་ཚོད་24་དེ་ཅིག་སོ་སོ་གཅིག་པུ་གི་མི་ཚེ་གི་ཆེད་དུ་ཆུ་ཚོད་བཏང་བསྡད་པ་ཡིན་ན་ང་འདྲ་ཟེར་ན་དེ་སུ་འགྲིག་གི་ཡོད་ཀྱི་མ་རེད་བསམ་གི་འདུག་དངོས་གནས་ལ་ཡིན། ལོ་ཁ་ན་ཌ་ཁ་ཤས་ལོ་15 20 30 ལས 40་ནང་སུ་ལས་བསྡད་ཡོད་རེད། ལོ་40་ནང་གང་ཟག་ཉི་མ་རྟག་པར་དེ་སོ་སོ་གཅིག་པུ་གི་ཆེད་དུ་ར་ཆུ་ཚོད་བཏང་བསྡད་པ་ཡིན་ན་རྩ་བ་ནས་འགྲིག་གི་ཡོད་མ་རེད། ཉི་མ་གཅིག་གི་ཆུ་ཚོད་24་རེད། དེའི་ནང་ནས་ཆུ་ཚོད་མང་ཆེ་གི་ལི་གལ་གི་ལས་ཀ་བྱ་གི་ཡོད་ན། ཁྲིམས་མཐུན་གི་ལས་ཀ་བྱ་གི་ཡོད་ན་ཆུ་ཚོད་8་ཁ་ན་ཌ་གཞུང་གི་ལྟ་བ། དེའི་ནང་ནས་ཆུ་ཚོད་ཐེབས་པ་མང་པོ་ཡོད་རེད། ད་ཆུ་ཚོད་4་ང་ཚོ་ད་སོ་སོ་ནང་མི་ཁ་ཤས་ལ་ནང་མི་ཡོད་ས་དེ་འདྲ་ཡོད་ར། ཉོ་རྒྱུ་སྤུ་གུ་དང་སྐྱེ་དམན་ཡོད་ན་ཉོ་རྒྱུ་དཀའ་ངལ་ཆེན་པོ་ཡོད་རེད། ཉོ་རྒྱུ་དངོས་གནས་དྲང་གནས་ཡོད་རེད། དངོས་གནས་ཡིན་ན་ཡང་མཚམས་མཚམས་ལ་ལོ་གཅིག་གི་ནང་གཅིག་ཡོད་ར། འདི་ཟླ་བ་གཅིག་གི་ནང་ཉི་མ་གཅིག་ཨ་ནི་ལོ་གཅིག་ཉི་མ་གཅིག་གི་ནང་ཆུ་ཚོད་2-3་སོ་སོ་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ཆུ་ཚོད་གཏོང་དགོས་ཡ་དེ་དཔེ་མི་སྲིད་ཀྱི་གནད་འགག་རེད་བསམ་གི་འདུག་མ་གཏོགས་ཁ་ཤས་ཀྱི་ཆུ་ཚོད་མི་འདུག་ལབ་གི་ལབ་གི་ལོ་གཅིག་གི་ནང་ཁ་ཤས་ཉི་མ་གཅིག་ག་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཆུ་ཚོད་གཏོང་དགོས་མ་རེད། ད་ང་སྐྱག་རྫུན་མེད། དངོས་ཡོད་གནས་ཚུལ་གྱི་སྐད་ཆ་བཤད་དགོས་རེད་མ་གཏོགས་ད་ག་སེ་སྐད་ཆ་སྙན་མོ་བཤད་རྒྱུ་ཡོད་མ་རེད། ད་ཡོ་དངོས་ཡོད་གནས་ཚུལ་ག་རེ་རེད། དངོས་ཡོད་གནས་ཚུལ་གྱི་རི་ཨ་ལི་ཊི་མཉམ་དུ་སྐད་ཆ་བཤད་དགོས་རེད། དངོས་གནས་ལ་ཡིན། ད་དེ་བརྗོད་དུས་ཙམ་པ་ལ་ང་ཚོ་བཙན་བྱོལ་ལུང་པ་ལ་བོད་པ་ཕྱི་རྒྱལ་ལུང་པ་ལ་ཁ་ཤས་མི་ཚེ་གང་ཙམ་ལ་རྒྱ་མིའི་ཨེམ་བྷ་སི་གཅིག་འགྲོ་མྱོང་མེད་ཡོད་མ་རེད། ད་ཁ་ཤས་ང་སྐྱག་རྫུན་མེད། དེ་ཚོ་དངོས་གནས་ཐབས་སྐྱོ་བོ་རེད། དཔེ་ཞབས་འདྲེན་རེད་བསམ་གི་འདུག་ང་རང་འདྲ་ཟིན་ན་ང་སྐྱག་རྫུན་མེད། ག་རེ་བྱས་ལབ་ཡ་ཡིན་ན། གང་ཡིན་ཟེར་བ་ཡིན་ན་བོད་པ་ར། བོད་པ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན། བོད་གཞུང་གི་བཀའ་དྲིན། ཨ་ནི་བོད་ནང་གི་བོད་མི་ས་ཡ་གཅིག་གི་བཀའ་དྲིན། ཁོང་ཚོ་གི་དཀའ་ལས་རྒྱབ་བཅུག་རྒྱུ་དེ་ཁྱི་ནང་ཡིག་རྒྱུ་ཡོད་མ་རེད། འདི་བྱེད་དུས་ཙམ་པ་ལ་དངོས་གནས་དྲང་གནས་གི་བོད་པ་ཚང་མ་སྐྱབས་བཅོལ་རེད། ཚང་མ་རེ་ཕུ་ཇི་རེད། འདི་བྱེད་དུས་ཙམ་པ་ལ་ང་ག་རེ་ལབ་གི་ཡོད་རེད་ལབ་ན། ཁྱོད་རང་ཚོ་ཁེ་ཕན་གཅིག་པུ་བསམ་ན་སོ་སོ་ཡིག་ཆ་འགྲིག་ཡ་རེད། ཚང་མ་གི་ཁེ་ཕན་དེ་ག་ལེན་དགོས་རེད། རྒྱལ་བ་རིན་པོ་ཆེ་བེད་སྤྱོད་གཏོང་དགོས་རེད། བོད་མི་ས་ཡ་དྲུག་བེད་སྤྱོད་གཏོང་དགོས་རེད། ཁ་གི་ག་རེ་བཤད་དགོས་རེད། རྒྱ་མི་གི་བསད་ཀྱི་འདུག་གཏུབ་ཀྱི་འདུག་ལབ་ཀྱི་ཡོད་ར། དེ་བརྗོད་དུས་ཙམ་པ་ལ་བོད་ནང་གི་མི་དེ་ཚོ་གི་མགྲིན་ཚབ་པ་རི་པི་རི་ཛེན་ཊི་ང་ཚོ་བཙན་བྱོལ་ལུང་པ་གི་བོད་མི་ད་བོད་པ་ང་ཡིན་ན་རེད། ཁྱོད་རང་ཚོ་ཡིན་ན་ཚང་མ་ཡིན་ལབ་ཀྱི་ཡོད་ར། དེ་བརྗོད་དུས་ཙམ་པ་ལ་ཁོང་ཚོ་གི་བཀའ་དྲིན་དེ་རྩ་བ་ནས་བརྗེད་རྒྱུ་ཡོད་མ་རེད། ང་དེ་བརྗོད་དུས་ཙམ་པ་ལ་ང་ཚོ་ཚང་མ་ལ་འགན་ཡོད་རེད། ཨ་ནི་ང་ཚོ་བོད་པ་མང་ཆེ་གི་ག་རེ་རེད། ཨོ་ཅིག་གསུམ་བཅུའི་དུས་དྲན་ལོ་གཅིག་གི་ནང་མར་ཆི་10་གཅིག་པུ་ལ་རྒྱ་མི་ཨེམ་བྷ་སི་ལ་ཆུ་ཚོད་ཕྱེད་ཀ་འདྲ་བོ། ཁ་ཤས་སྐར་མ་10-15་བསྡད་གི་རེད། ཁ་ཤས་གདོང་པ་བསྟན་སི་བསྟན་སི་ཅིག་འགྲོ་བཞག་གི་རེད། དེ་འདྲ་གཅིག་པུ་རྩ་བ་ནས་འགྲིག་གི་མ་རེད། ད་དངོས་གནས་ལ་ཡིན། ད་གསུམ་བཅུའི་དུས་དྲན་གཅིག་པུ་གི་འགྲིག་གི་མ་རེད། ད་དེང་སང་བོད་པ་དེ་གསུམ་བཅུའི་དུས་དྲན་ལབ་དུས་མར་ཆི་10་ཟེར་དུས་ནིའུ་ཡར་འདྲ་བོ། ཊི་བེ་ཊན་ལོ་གསར་འདྲ་བོ་དེ་འདྲ་མཐོང་བསྡད་འདུག་ཁ་ཤས། དངོས་གནས་ལ་ཡིན་ད། མར་ཆི་10་ཟེར་དུས་ཁ་ཤས་ཅིག་གོན་པ་རྫིག་པོ་འདྲ་བོ་གོན་ན་ཅིག་དེ་འདྲ་འདྲ་བོ་ཅིག་ནི་ཅིག་ད་ག་སེ་ཤོ་ཨབ་འདྲ་བོ་ཅིག་ཙག་ཙིག་གེ་སི་འདྲ་བོ་ལེན་ན་ནི་འགྲོ་བཞག་གི་འདུག་དེ་འདྲ་ཅིག་རྩ་བ་ནས་འགྲིག་གི་མ་རེད། ད་གསུམ་བཅུའི་དུས་དྲན་གཅིག་པུ་གི་རྩ་བ་ནས་འགྲིག་གི་མ་རེད། ད་ང་ཚོ་བཙན་བྱོལ་ནང་བོད་པ་མང་ཆེ་གསུམ་བཅུའི་དུས་དྲན་ཟེར་དུས་ན་ད་ཞེ་ཅིག་ཅི་ཡིན་འཇོན་པོ་ཅིག་ལོ་གཅིག་གི་ནང་རང་ཉི་མ་གཅིག་ར། དེ་རྩ་བ་ནས་འགྲིག་གི་མ་རེད། ད་ལོ་གཅིག་གི་ནང་ཉི་མ་ནས་ཉི་མ། ཟླ་བ་ནས་ཟླ་བ། ལོ་ནས་ལོ། དེ་འདྲ་བྱས་ནས་ང་ཚོ་གི་བོད་མི་རིགས་ཀྱི་འཐབ་རྩོད་བྱས་ནས་འགྲོ་དགོས་རེད་མ་གཏོགས་ཁྱོད་རང་ཚོ་གི་སྤུ་གུ་དང་ ཁྱེད་རང་ཚོ་གི་མ་ཡོང་བ་སྤུ་གུ་དེ་ཚོ་གི་མདུན་ལམ། དངོས་གནས་དྲང་གནས་ཀྱི་ང་ཚོ་ལ་བོད་རྒྱལ་ཁབ་དེ་དགོས་ཀྱི་ཡོད་ན། དངོས་གནས་དྲང་གནས་ཀྱི་སྤུ་གུ་དེ་ཚོ་ལ་ར། བོད་ཀྱི་སྐད་དང་ཡི་གེ། ཨ་ནི་བོད་ཀྱི་ད་ཅིག་བོད་ཀྱི་གཤིས་ཀ་དེ་ཚོ་འཇགས་དགོས་རེད། ཁོང་ཚོ་གི་སེམས་ཀྱི་ནང་དུ་ཀླད་པའི་ནང་ལ་བོད་ཀྱི་ལ་རྒྱ། མི་རིགས་ཀྱི་ལ་རྒྱ། བོད་དེ་ཚོ་རྩ་ཆེན་པོ་ཡིན་ན་དངོས་གནས་དྲང་གནས་ཀྱི་དེ་ཚོ་ལ་བླུགས་ན་ནི་སྤུ་གུ་དེ་ཚོ་ལ་དངོས་གནས་དྲང་གནས་ལམ་ཁ་ཡག་པོ་ཅིག་བསྟན་དགོས་རེད། བཙན་བྱོལ་ལུང་པ་ལ་མང་ཆེ་དེ་བསྟན་གི་མི་འདུག་མང་ཆེ་གི་སྤུ་གུ་དེ་ཚོ་ལོ་15་20་འགྲོ་ལས་དུས་ན་པཱ་ལགས་མ་ལགས་མང་ཆེ་གི་སྤུ་གུ་དེ་ཚོ་ཀླད་པའི་ནང་ཨོ་ཁོ་ལ་རྒྱབ་སྐྱོར་བྱེད་ཡོད་མ་རེད། ཁོ་ཨ་མདོ་རེད་ཤག་ཨ་ནི་ཕར་རྒྱག་དེ་བྱ་རྒྱུ་ཡོད་མ་རེད། ཁོ་ཁམས་པ་རེད་ཤག་འདྲ་བོ། ཨོ་ཁོང་ཚོ་ལ་སཔོར་ཊི་བྱ་ཡ་ཡོད་མ་རེད། ཁོང་ཚོ་ག་རེ་འུ་ཚང་རེད། ང་ཚོ་ཆོལ་ཁ་ལོག་པ་རེད། གཅིག་གཅིག་གཅིག་ཕའི་གཅིག་པ་མ་རེད་འདྲ་བོ་ལབ། ཨ་ནི་ཁོང་ཚོ་ལ་ཁ་གཏད་བཅག་དགོས་རེད་འདྲ་བོ་ལ་ཀླད་པའི་ནང་དཔེ་དང་གཞོན་སྐྱེས་ལོ་ཆུང་ཆུང་དེ་ཚོ་ཀླད་པའི་ནང་ཁ་ཤས་ཨ་ནི་བླུག་གི་འདུག་དངོས་གནས་དྲང་གནས་འདི་འདྲ་བྱས་ནས་སྤུ་གུ་དེ་ཚོ་ལ་དབྱིངས་ཡོད་མ་རེད། སྤུ་གུ་ལ་རྒྱ་ཡོད་མ་རེད། ཨ་ནི་ག་རེ་བྱས་ན་ཅིག་དབྱིན་ཇི་རུ་ཁ་བོ་རེད། ཨིན་ཌི་བི་ཇུ་ཨལ། དབྱིན་ཇི་དེ་ཚོ་རུ་ཁ་བོ་ཅིག་བསམ་ཡ་དྲན་ཡ་མེད་ཀྱི་འདྲ་བོ། སོ་སོ་ཁ་ལག་ཟ་ཡ་དེ་བདེ་ས་སུ་ཡོད་སྟངས་དེ་ནི་ད་འགྲིག་ཚར་སོང་བསམ། ཨ་ནི་དབྱིན་ཇི་དེ་ཚོ་རུ་ཁ་འདྲ་ཁ་ན་ཌ་སི་ཊི་ཛན་ཆགས་སོང་དེ་ནི་ཁ་ན་ཌ་ཡིན་མདོག་མདོག་ཁ་ན་ཌ་ངའི་རྒྱལ་ཁབ་ཡིན། ད་ངའི་མི་རིགས་ཡིན་འདྲ་བསམ་ར། ཨ་ནི་བསམ་ཡ་དྲན་ཡ་ཡོད་མ་རེད། མི་རིགས་ཀྱི་ལ་རྒྱ་དེ་ཚོ་ནི་སྐད་སྒྱུར་ཅིག་ཡོད་མ་རེད། དེ་འདྲ་བྱས་ན་དེ་ཚོ་འགྲིག་གི་ཡོད་ས་མ་རེད་བསམ་གི་ཡོད། དཀོན་མཆོག་རེད་ད། ང་སྐད་ཆ་དྲང་མོ་བཤད་གི་ཡོད་ད། ཨ་ནི་གང་ལྟར་ཀྱང་དེ་རིང་ང་ལ་ཨ་ནི་ཨ་རི་གི་ནིའུ་ཡོག་ནས་ཨ་ནི་བུ་མོ་དེ་མཚན་ལ་བསྟན་འཛིན་སྒྲོལ་མ་ལགས་ཀྱི་བུ་མོ་ཅིག་ཡོད་རེད། ང་ངོ་ད་ཐུག་མྱོང་མེད། ངོ་ཤེས་གི་མེད། ཕེ་སི་བུག་གི་ནང་ང་མ་ཟིན་ནས་ང་སཔོར་ཊི་འདྲ་བོ་བྱེད་བསྡད་འདུག་ར། ཨ་ནི་ཁ་སང་ཕྱི་ཟླ་8་པ་གི་ནང་ལ་ཨ་ནི་ང་དང་འདི་དེ་སེ་གར་གི་སྟེང་ནས་འགྲོ་དགོས་ལབ་དུས་ཙམ་པ་ལ་ཨ་ནི་མོ་རང་གིས་ཨ་ནི་ང་ལ་ད་དུས་མོ་རང་ང་ངོ་ཤེས་གི་མེད། དང་པ་མཐོང་མྱོང་མེད་ར། ཉོ་གི་ངོ་ཕེ་སི་བུག་གཅིག་པོ་མ་གཏོགས། ཨ་ནི་མོ་རང་གིས་དངོས་གནས་དྲང་གནས་ཁྱོད་རང་གི་ལས་འགུལ་དཔེ་ཡག་པོ་སྤེལ་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་གི་འདུག་མོ་རང་ལྷ་ས་ནས་རེད་ཤག་ཨ་ནི་ཆུང་ཆུང་དེ་རྒྱ་གར་སླེབས་རྒྱུ་རེད་ཤག་ར། ཨ་ནི་མོ་རང་གིས་ང་ལ་ད་ཁྱོད་རང་གི་ལས་འགུལ་དང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་དཀའ་ལས་རྒྱག་གི་འདུག་མོ་དཀའ་ལས་རྒྱག་ཐུབ་ཀྱི་མི་འདུག་དེ་བྱེད་དུས་ཙམ་པ་ལ་དཔལ་འབྱོར་གྱི་ཐོག་ནས་མོ་གིས་ཏོག་ཙམ་ཏོག་ཙམ་རོགས་པ་འདྲ་བོ་བྱ་གི་ཡིན་ཟེར། ཨ་ནི་མོ་རང་གིས་ཁ་སང་སྔོན་མ་ཕྱི་ཟླ་8་པ་ལ་ཨ་ནི་ང་ལ་ཨ་རི་གི་ཌོ་ལར་ག་ཚོད་རེད། ཨ་རི་གི་ཌོ་ལར་500་མོ་གིས་ང་ལ་ད་སཔོར་ཊི་ཡོད་ར། ད་ངའི་ལས་འགུལ་དེ་དེ་གི་བོད་རྒྱལ་ཁབ་ཀྱི་ཆེད་དུ་ད་སཔོར་ཊི་ཟེར་གི་ར། རྒྱབ་སྐྱོར་གྱི་ཆེད་དུ་ཨ་རི་གི་ཌོ་ལར་500་བཏང་སོང་ར། དེ་ངོ་མ་རེད། ཕྱི་ཟླ་8་པ་ལ། ཁ་སང་དེ་རིང་ཡང་མོ་རང་གིས་ང་ལ་ཨ་རི་གི་ཌོ་ལར་1000། ཨ་རི་US་ཌོ་ལར་1000་སོང་། ཨ་ནི་མོ་ང་ར་ལ་ཡང་བསྐྱར་མོ་གིས་ག་རེ་ལབ་ན་ཁྱོད་རང་ལ་དངོས་གནས་འགྲོ་སོང་ཆེན་པོ་རེད། མོ་དཔེ་མི་སྲིད་སེམས་ཤུགས་འཕར་གི་འདུག་ཁྱོད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཡང་བསྐྱར་ཨ་ནི་བུ་མོ་དེ་གིས་ང་ལ་ཨ་རི་ཌོ་ལར་1000། 1000 US dollar། ཨ་ནི་མོ་རང་གིས་དེ་བཏང་སོང་ར། ཨ་ནི་དེ་བྱེད་དུས་ཙམ་པ་ཁ་ན་ཌ་གི་ད་ཊེག་སི་ཚང་མ་བསྡམས་ར། ད་ཁོ་གཏོང་ལེན་བྱེད་དགོས་ར། འོ་དེ་བྱས་ནས་གི་ང་ལ་ཨ་ནི་ཝེ་སི་ཊི་ཡུ་ནི་ཡན་ལ་བཏང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དངོས་གནས་མོ་རང་ཡིན་ན་སེམས་ཤུགས་འཕར་གི་ཡོད་ཟེར། ངའི་ལས་འགུལ་དེ་ཚོ་ལ་ཧང་སང་ད་ཅིག་ཧང་འདྲ་བོ་སང་གི་ཡོད་ཀྱི་རེད། དངོས་གནས་དྲང་གནས་ངས་དེ་འདྲ་ཅིག་དཀའ་ལས་བརྒྱབ་དུས་སྔོན་མ་ཌོ་ལར་US་ཌོ་ལར་500་བཏང་སོང་། ག་རེ་ཕྱི་ཟླ་8་པ་ལ་རེད། ད་ལྟ་ཡང་མོ་རང་གིས་ང་ལ་མདང་དགོང་དང་ཁ་སང་འབྲེལ་བ་བྱས་ན་དེ་རིང་ང་ལ་ཨ་རི་གི་ཌོ་ལར་1000་ཟེར། དངོས་གནས་ཁྱོད་འགྲོ་སོང་ཆེན་པོ་རེད་ཤག་ཟེར་ནས་སྙིང་རྗེ་དགོས་གི་མ་རེད་ལབ་ན་ཁ་ཉན་གི་མི་འདུག་ཨ་ནི་མིན་དེ་ང་དེ་སེ་གར་དེ་ཚོ་བཟོ་ཡ་དེ་ཚོ་ལ་ཁ་བར་བྱ་ཆེད་ཆེད་ཟེར་ན་དཔེ་འགྲོ་སོང་ཆེན་པོ་རེད་ཟེར། སྙིང་རྗེ་དགོས་གི་མ་རེད། ད་ཁྱོད་དཀའ་ལས་འདི་འདྲ་བརྒྱབ་ཟེར་ན་ཁ་ཉན་གི་མི་འདུག་ང་མཐོང་མྱོང་མེད། འདི་འདྲ་རེད། བོད་པ་ལ་ནི་དེ་འདྲ་དགོས་གི་ར། དཀའ་ལས་རྒྱག་མ་ཐུབ་ན་འགྲོ་སོང་བཏང་ཐུབ་པ་ན་ང་ཚོས་འགྲོ་སོང་བཏང་ན་རང་ཚེ་རབས་བཏང་ན་འགྲོ་གི་ར། མི་ཚེ་རང་བཏང་ན་འགྲོ་གི་ཡོད་རེད་ང་ཚོ། ད་བཀྲ་ཤིས་བདེ་ལེགས། ད་ལྟ་ང་ཤི་ཡོད་མ་རེད། འདི་ལ་གསོན་བསྡད་ཡོད་རེད། གལ་སྲིད་ང་ཤི་སོང་ན་ཁྱེད་ང་ཁྱད་པར་མེད། ད་འདི་འདྲ་རེད། དཔེ་བཞག་ན། ཨ་ནི་མོ་རང་གི་ཌོ་ལར་1000་བཏང་སོང་། སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་གཞན་པ་ཁ་སང་ང་འདི་ལ་ཨོ་སི་ཁྲུ་ལི་ཡ་ནས། ཨ་ནི་ཨོ་སི་ཁྲུ་ལི་ཡ་ནས་ཡིན་པ་གི་ཨ་ནི་ཨ་ཅག་ཅིག་འདུག་ཨ་ནི་མོ་རང་གི་མཚན་ལ་བསོད་ནམས་མཚོ་ལབ་ཡ་ཅིག་འདུག་ཨ་ནི་མོ་རང་དང་མོ་རང་གི་ཧས་བེན་ཌི་ཡོད་ར། མོ་རང་སྤུ་གུ་འདུག་ང་ཚོས་དངོས་གནས་དྲང་གནས་ལས་འགུལ་སྤེལ་ཐུབ་ཀྱི་མི་འདུག་ཨ་ནི་ད་ཅི་དེ་ཁྱོད་རང་གིས་དཔེ་མི་སྲིད་དཀའ་ལས་རྒྱག་གི་འདུག་ང་ཚོ་གི་ཆེད་དུ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། ད་དངོས་གནས་དྲང་གནས་གི་བཙན་བྱོལ་ལུང་པ་ལ་དེ་འདྲ་ཁག་པོ་རེད་ཤག་ཨ་ནི་དངོས་གནས་དཔེ་དགའ་བོ་བྱུང་སོང་། དཔེ་རྒྱབ་སྐྱོར་ཡོད། ཨ་ནི་མོ་རང་གི་ནང་མི་དང་མོ་རང་ཧས་བེན་ཌི་དང་། ཧས་བེན་ཌི་སུ་ཡིན་ད་ང་ཧ་གོ་མེད། ང་མཐོང་མྱོང་མེད། ཕར་སི་ཊི་ཊའིམ་ཡིན། དེ་འདྲ་བྱས་ན་ནི་ཨོ་སི་ཁྲུ་ལི་ཡ་གི་ཌོ་ལར་ག་ཚོད་རེད་གོ། ཨོ་སི་ཁྲུ་ལི་ཡ་ཌོ་ལར། གང་ལྟར་ཀྱང་ང་ལ་ཨོ་སི་ཁྲུ་ལི་ཡ་ཌོ་ལར་ག་རེ་ཡིན་ན་700་800་ཟིན་ས་རེད། ང་མགོ་ཚོས་གི་མི་འདུག་གང་ལྟར་ཀྱང་ང་ཝེ་སི་ཊི་ཡུ་ནི་ཡན་ལ་བཏང་སོང་། ཨ་ནི་ཁ་ན་ཌ་གི་ཌོ་ལར་600། ཁ་ན་ཌ་ཌོ་ལར་600་དང་ཨ་ནི་ཌོ་ལར་604། ཌོ་ལར་4་ཌོ་ལར་འདྲ། $604་ཅིག་ང་ལ་དེ་རིང་རག་སོང་། ཨ་ནི་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དངོས་གནས་གི་ཁྱོད་རང་གིས་དངོས་གནས་དཀའ་ལས་རྒྱག་གི་འདུག་འགྲོ་སོང་ལ་ཆེན་པོ་རེད། ཨ་ནི་ལིང་གེ་ལགས་དངོས་གནས་དཔེ་མི་སྲིད་ཡག་པོ་སྤེལ་གི་འདུག་ཟེར། ཨ་ནི་དེ་ལ་ང་རང་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་གཞན་པ་ཨོ་སི་ཁྲུ་ལི་ཡ་ནས་ཐབ་ནོར་ཡིན་ད་གོ། དེ་ང་ཡི་གེ་བྲིས་ཤོག་ལགས་སུ་དེ་རེད། ང་ཌོ་ལར་300་སྤྲད་སོང་། ཨ་ནི་ཁྱོད་ཁོ་རང་ལ་ཨོ་སི་ཁྲུ་ལི་ཡ་ནས་རེད། ཁོ་རང་གི་ཕར་ཕྱིན་ཁམས་པ་སུ་ད་རེད་ཤག་གང་ཡིན་ན་མི་ཤེས་གི། སྐད་ལ་ལྟ་ན་གསར་འགྱུར་སུ་རེད་ཤག་དངོས་གནས་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨོ་སི་ཁྲུ་ལི་ཡ་མང་ཤོས་སྐྱབས་བཅོལ་ཡ་དེ་ཆབ་སྲིད་བཙོན་པ་པོ་དེ་འདྲ་ཡིན་ཟེར་བ་རེད། དེ་ལ་ང་རང་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་གཞན་པ་ད་ལྟ་དེ་ཁ་སང་དེ་གི་ཁ་སང་ང་བསྟན་འཛིན་ཡེ་ཤེས་རྒྱལ་ནི་ད་གཞན་པ་ཅིག་ང་ལ་བུ་མོ་གསུམ་འདུག་བུ་མོ་གསུམ་མེད་དེ་ལ། ཨ་ནི་ཁོང་རང་ཚོ་བུ་མོ་གསུམ་འདུག་གསུམ་ཆ་གི་སྒོར་མོ་ང་ལ་ཌོ་ལར་100་ཐམ་པ་གནང་སོང་། ཨ་ནི་ཨི་ཊ་རན་སི་པོར་བཏང་སོང་ར། སྙིང་ཐག་པ་ཁྲོ་རོང་ཁྲོ་ནས་རེད་ཤག་བུ་མོ་གསུམ་འདུག་ཨ་ནི་གསུམ་ཆ་གི་མེད་ད་དེ་ང་ད་ལྟ་ལྟ་ཐུབ་ཀྱི་མི་འདུག་ར་དགོངས་དག་ཨ་ནི་དེ་ལ་ཌོ་ལར་100་ཐམ་པ་ཁོང་རང་བུ་མོ་གསུམ་གི་ང་ལ་ཌོ་ལར་100་བཏང་སོང་། ཨི་ཊ་རན་སི་པོར་བཏང་སོང་། ཨ་ནི་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཌོ་ལར་100་བུ་མོ་གསུམ་དེ་ང་རྗེས་མ་ལབ་ཆོག་གོ་ར། དེ་བྱེད་དུས་ཙམ་པ་ང་ཡིན་ན་དཔེ་མི་སྲིད་འགྲོ་སོང་ཆེན་པོ་རེད། ང་དེ་ལ་ཝི་ནི་པིག་གི་གཅིག་པོ་ལ་ང་ཁ་སང་ཉི་མ་གསུམ། Wednesday, Thursday, Friday ཉི་མ་གསུམ་དེ་མགྲོན་ཁང་གཅིག་པོ་ལ་ང་ཌོ་ལར་500་500་ཁ་ཤས་སུ་འགྲོ་སོང་ར། དགོང་དག་གཅིག་ལ་ཌོ་ལར་170་ཐམ་པ་རེད། ཨ་ནི་ཉི་མ་གསུམ་དེ་ཌོ་ལར་500་ཅིག་འགྲོ་སོང་། དེ་དགོང་ལ་ཨ་ནི་ང་ད་ལྟ་ཡིག་ཆ་ཡོད་བོར་ཤོར་ད་ལྟ་དེ་ལ་ང་500་འདི་ལ་པི་རིན་ཊི་བྱས་ཡིན། ཌོ་ལར་500་མར་དེ་ལ་500་དེ་ཡིག་ཆ་བོར་ཤོར་500་བྱས་ཡིན། 500་དེ་ལ་ཌོ་ལར་430་ཅིག་འགྲོ་སོང་། འོ་དེ་བྱེད་དུས་ཙམ་པ་ལ་ཨ་ནི་ད་རང་འདི་སེ་ཀར་བཟོ་ལ་འདི་ལ་ཌོ་ལར་770་ཅིག་འགྲོ་སོང་། སེ་ཀར་བཟོ་ལ་རེད། ཨ་ནི་ཚང་མ་བརྗེ་བོ་རྒྱག་འདི་ང་སེ་ཀར་ཅ་ལག་དཔེ་གང་ཆེན་པོ་རེད། འོ་དེ་བྱེད་དུས་དེ་གཅིག་པོ་ལ་ང་ད་ཉི་མ་གསུམ་གི་ས་ཐང་རྒྱག་ཡ་གཅིག་པོ་རེད། དེ་ཚང་མ་ལ་ད་རྩིས་རྒྱབ་པ་ཡིན་ན་ག་ཚོད་འགྲོ་རེད། ཌོ་ལར་1000་1000་ག་ཚོད་ཙམ་འགྲོ་རེད། 1600-700་འགྲོ་ཚར་རེད། ད་འདི་གཅིག་པོ་ལ། དེ་བྱེད་དུས་ཙམ་པ་ད་འདི་ནས་ང་འགྲོ་ན་འགྲོ་སོང་དཔེ་ཆེན་པོ་རེད། ད་ད་ལྟ་ཡིན་ན་གནམ་གཤིས་དཔེ་གྲང་མོ་ཆགས་ཀྱི་འདུག་ད་རེས་ད་གནམ་གཤིས་ཏིས་ཁ་ལབ་དགོས་རེད། ད་ལྟ་ཡིན་ན་གནམ་གཤིས་ཏིས་ནག་པོ་འདྲ་ཆགས་བསྡད་འདུག་ཆར་པ་གཏོང་ད་མདོག་ཁ་ཐུག་ཆར་པ་ཡས་གཏོང་སོང་། ད་ད་རེས་འདི་ནས་ང་གནམ་གཤིས་ད་ལྟ་གནམ་གཤིས་དེ་དཔེ་མི་སྲིད་ཡག་པོ་འདུག་ད་ལྟ་གནམ་གཤིས་ཅིག་ཡོད་ར། ཚ་གྲང་དེ་ཏག་ཏག་འདྲ་བོ་རེད་ཤག་སེ་ཀར་གཏོང་ཡ་དེ་ཏག་ཏག་རེད་ཤག་ཨ་ནི་ང་དེ་ད་འདི་དེ་འདི་ཚང་མ་རེན་ཀོ་ཊི་རེད། ད་ཆར་པ་གཏོང་ན་མི་སྦོ་ཡ་དེ་འདྲ་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ད་འདི་ནས་ང་དེ་རིང་ཁ་ན་ཌ་གི་ས་མཚམས་འདི་གི་ཁ་ན་ཌ་འདི་གི་ཨོན་ཊེ་རི་ཡོ་ཟེར་རྒྱུ་གི་ད་འདི་དེ་མེ་ནི་ཊོ་བ་གི་རྒྱལ་ས་དེ་བོར་ཌར་ཅིག་ཡོད་རེད། དེ་ལ་ང་ཀི་ལོ་མི་ཊར་160་ནང་སུ་འདུག་ད་ཨ་ཏོབ་ལྟ་གི་ཡོད། ད་ད་ནང་ཞོགས་ཀ་ང་ཆུ་ཚོད་9་དང་1་ནས་སེ་ཀར་གཏོང་ལེ་ར། ཨ་ནི་ཀི་ལོ་མི་ཊར་ད་ལྟ་70་ནང་སུ་ང་བརྒལ་ཚར་ཡིན། ཨ་ནི་ད་ལྟ་ང་དེ་ད་ལྟ་དགོང་དག་ཆུ་ཚོད་6་པ་7་པ་སུ་པ་ལག་ལ་འགྲོ་གི་ཡིན། ད་ནི་དེ་པ་ལག་ནས་འགྲོ་མ་ཐུབ་ན་ཨ་ནི་ང་དེ་པ་ལ་ས་ཆ་ཅིག་ལྟ་གི་ཡིན། ད་ཊེན་ཊི་ནང་བསྡད་ཡ་དེ་སྐབས་རེ་ཁག་པོ་ཆགས་ཀྱི་འདུག་དེ་ནི་གནམ་གཤིས་དགོང་དག་དེ་ཚོ་དཔེ་གྲང་མོ་ཆགས་ཀྱི་འདུག་ར། འོ་དེ་འདྲ་ཅིག་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་མུ་མཐུད་དེ་ནི་རྒྱབ་སྐྱོར་གནང་རོགས་གྱིས། ང་རང་ཡིན་ན་ད་དེ་རིང་ནས་ཡང་སེ་ཀར་གཏོང་ནི་རང་མུ་མཐུད་དེ་ནི་ང་འདི་ནས་མར་འགྲོ་ཡ་རེད། དེ་བྱེད་དུས་ཙམ་པ་ལ་ཁྱེད་རང་ཚོ་ད་ངའི་འདི་སེ་ཀར་འདི་རེད། ད་འདི་ནང་ཅ་ལག་དེ་ཚོ་མང་པོ་ཡོད་རེད། འདི་དེ་ང་ཚོ་བོད་རྒྱལ་ཁབ་ཀྱི་དར་རེད། ཨ་ནི་གནམ་གཤིས་འདི་འདྲ་འདྲ་བོ་རེད་ཤག་དེ་སུ་གནམ་གཤིས་དཔེ་གྲང་མོ་འདུག་ད་རླུང་ད་རེས་རླུང་ཞིག་ད་ཡི་གི་མི་འདུག་དེ་ཡག་པོ་ཞིག་ད་འདུག་རླུང་ཡིན་ནམ་དཔེ་གང་གང་ང་འཁྲུག་གི་འདུག་ར། འོ་འདི་འདྲ་ཅིག་རེད། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཚང་མ་ལ་ཚེ་རིང་། ཨ་ནི་ང་འདི་ལ་དེ་འདི་ལ་གར་གྱི་ལ་ནི་ས་ཆ་འདི་ལ་ཨིན་ཊར་ནེ་ཊི་ང་ཇོན་གྱི་ཡིན་པ་གང་ཡིན་ན་འདི་སི་ཊར་བག་སི་ཚིག་ཅན་ཐང་ས་རེད། ཨ་ནི་ང་ཀོ་ཧྥི་ཅིག་འཐུང་བསྡད་ཡོད། ཨ་ནི་ད་གི་འདི་ལ་དབྱིན་ཇི་མང་པོ་ཐུག་སོང་ར། ཁྱེད་རང་ཚོ་འདི་ན་ཧ་གོ་ས་རེད། ང་དབྱིན་ཇི་འདི་ལ་ཁ་ཤས་ཐུག་སོང་། ཨ་ནི་སྐད་ཆ་ཡག་པོ་འགྲོ་གི་འདུག་ཨ་ནི་ང་ལིང་གེར་དུ་དཔེ་མི་སྲིད་ཡག་པོ་འགྲོ་གི་འདུག་ཨ་ནི་དབྱིན་ཇི་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ས་ཆ་ཁུག་ཀྱོག་འདི་འདྲ་གི་ཝི་ནི་པིག་གི་འདི་ཚོ་ལ་གོ་རྟོགས་ཡག་པོ་སྤེལ་ཡ་རག་གི་འདུག་མི་གཅིག་ཡིན་ན་གོ་རྟོགས་སྤེལ་ཡ་བོད་མི་རིགས་ཀྱི་འདི་དཀའ་ངལ་དེ་ད་ངས་ཤེས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་སེམས་པ་དཔེ་སྐྱིད་པོ་འདུག་མི་གཅིག་ཡིན་ན་གོ་རྟོགས་སྤེལ་བཞག་ན་ད་པེ་ཤ་མི་ལིན་ད་བི་ལིན་གི་རག་དང་ང་དངོས་གནས་དྲང་གནས་ཀྱི་དབྱིན་ཇིའི་མི་རིགས་གཞན་པ་མི་གཅིག་ཧ་མི་གོ་ནི་དེ་ཚོ་ལ་བོད་རྒྱལ་ཁབ་དང་མི་རིགས་ཀྱི་བདེ་སྡུག་འདི་ཤེས་པ་ཡིན་ན་དེ་ནི་དཔེ་སྐྱིད་པོ་ཡོད་ས་རེད། ཨ་ནི་ད་ག་རང་ཡིན། ཨ་ནི་དགོང་དག་ང་ཨིན་ཊར་ནེ་ཊི་འདྲ་ཡོད་པ་ཡིན་ན་ཨ་ནི་ངས་དགོང་དག་དེ་རིང་ཉི་མ་ང་ག་རེ་ག་རེ་བྱུང་ཡོད་མེད་དེ་ཚོ་ཁྱེད་རང་ཚོ་ལ་རེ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 ་བྱས་ནས་ང་ཨབ་ཌེ་ཊི་བྱེད་ཡིན་གོ། ཨ་ནི་ཚང་མ་གི་ངའི་ཕེ་སི་བུག་འདི་ལ་ཤེ་རིང་དང་གལ་སྲིད་ཁྱེད་རང་ཚོ་ངའི་ཕེ་སི་བུག་གི་ནང་ལ་ཕོ་ལོ་བྱས་མེད་ན་སྐུ་མཁྱེན་ཕོ་ལོ་བྱ་རོགས་གནང་། ཨ་ནི་དངོས་གནས་གི་ཨ་ནི་ཨིན་སི་གྷི་རམ་གི་མིང་ལ་ཨིན་སི་གྷི་རམ་གི་མིང་ལ་ད་ག་རང་རེད། སངས་རྒྱས་སྐྱབས་རེད། Miss Tibetan Canada 2020 2016རེད། ཨ་ནི་ངའི་ད་ག་རང་ཕེ་སི་བུག་གི་ད་ག་རང་ད་ལྟ་ཡོད་པ་དེ་རེད། ཨ་ནི་ཁྱེད་རང་ཚོ་གི་མུ་མཐུད་དེ་ནི Please share my Facebook as much as you can and support. ཨ་ནི་thank you so much everyone who support and solidarity with me. ང་མཉམ་དུ་སུས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་བྱ་གི་ཡོད་ན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྒྱབ་སྐྱོར་མ་བྱས་ནས་དེ་ཚོ་ཡིན་ན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ང་ལ་ཅིག་མ་བྱས་ན་ཡོད་རྒྱུ་རེད། མང་པོ་ཡོད་རྒྱུ་རེད་མོ། བོད་པ་མང་པོ་ཡོད་ར། འོ་དེ་འདྲ་ཡ་ནི་རྒྱབ་སྐྱོར་བྱས་ན་དང་ང་ལ་སཔོ་ཊི་བྱས་ན་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་ང་ཚོ་བོད་ཀྱི་བདེན་མཐའ་དེ་མགྱོགས་པོ་གསལ་གི་རེད། ཁྱེད་རང་ཚོ་དཀའ་ལས་རྒྱོབ་ད་100%གསལ་གི་རེད། ཨ་ནི་ད་ག་རང་ཡིན་བོད་རྒྱལ་ལོ། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ། ཨ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཨ་ནི་མགྱོགས་པོ་གི་གཞིས་བྱེས་བོད་མིའི་མཉམ་འཛོམས་ཡོང་ཡ་དེ་གི་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་ཡིན་ན་སེམས་ཤུགས་རྩ་བ་ནས་ནི་མ་ཆག་རོགས་གནང་། Never lose your hope. Never give up. Free Tibet. Tibet belongs to Tibetans. Never give up. Inside, outside, Tibetan brothers, sisters. བོད་རྒྱལ་ལོ།